ཨོ་ཧོ་ཧོ་ཧོ། ཞེ་པོ་འདུག་ཞེ་པོ་ཅིག་བཤད་དེ་རེད་ད། ད་ཞེ་པོ་ཞེ་པོ་ཞེ་པོ་བཏང་དགོས་རེད་འོ། ཨ་རོ་ཚོ་ཞེ་པོ། ཞེ་པོ་བཏང་མ་ཤེས་ན་སྡུག་པོ་མིས་བཏང་ཡོང་རེད་འོ་ཅི་བཤད་དེ་ད། ཉ་ཡ་སྤུན་ཀྱག་ཚོ། ད་སྐྱིད་པོ་བསྡད་དེ་ཡོད། ནང་སླེབས་ཚར་ཟིན་པ། ནང་སླེབས་ཇ་ཅིག་འཐུང་། དེ་ནས་ཕྱི་ལོགས་བ་རན་ཌ་ལ་ཡ། གནམ་གཤིས་བསིལ་པོ་ཞེ་པོ་འདུག་ཨ་ནི་དེ་ལ་ཡ། སྐྱིད་པོ་བསྡད་དེ་ཡོད། དཀོན་མཆོག་གསུམ་ཅིག་མང་པོ་ཅིག་བཤད་དེ་གོ་གི་ཡོད་མེད་ཧ་མ་གོ་ད། ཨོ་ད་འདི་འདྲ་རེད་ད་གར་ཆེ་བར་ད། ཐད་ཀར་རྒྱང་སྲིང་ནང་སླེབས་ཚར་བའི་རྗེས་ལ་སྐད་ཆ་ཁ་ཤས་མ་བཤད་ན་ནི་མ་འགྲིག་རེད་བ། སྐད་ཆ་བཤད་པ་ལ་ནི། ད་དེང་སང་ཆ་སྲིན་པོ་རེད་དོ་བ། གཞས་རེ་བ་བཏང་ན་མ་འགྲིག་རེད་བ། ཨ་ནི་སོ་སོ་གི་འཚོ་བ་བསམ་རྒྱུ་བཤད་ན་མ་འགྲིག་ད་ཁག་པོ་རེད་དོ་བ། རེད་ད། སྤྱིར་བཏང་ནས་སྤྱི་ཚོགས་ནང་ལོགས་ལ་མི་གཞན་དང་མ་འདྲ་བའི་སོ་སོ་གི་གདོང་པ་བསྟན་བྱས་ཨ་ཅེ་བཤད་ཡོང་འདུག་དེ་ཡང་འགན་འཁྱེར་བའི་ཐོག་ནས་སྐད་ཆ་བཤད་དགོས་རེད་བ། གང་ཟག་གདོང་བསྟན་དགོས་རེད་བ། ཡང་མི་རེ་ཟུང་ཅིག་གདོང་པ་ཡང་མེད་མི་ངས་རྫུན་མ་དེ་འདྲས་བཏགས་བྱས། ཨ་ནི་མི་བཤད་བཞག་པ་ལ་ཡ། མཚན་འདྲ་མ་འདྲ་བཀོད་དེ་ངས་འདུག་ད་དེ་ཚོ་གྲས་སྤྱི་ཚོགས་ནང་ལོགས་ལ་དུག་རེད་འདུག་དུག་ཏན་ཏན་ཁོ་རང་། ང་ཚོ་ཚང་མ་ལོག་གི་མི་དེ་ཚོ་གྲས་ལ་དོ་སྣང་བཞག་དགོས་ཡ་གི་གནས་སྟངས་དེ་འདྲ་རེད། ལགས་སོ་ད་དེ་རེད་ད་གང་ལྟར། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་རེད་བ། མི་གི་བདམས་བྱས། ཨ་ནི་བོད་པ་ཚོ་གི་འགན་སྤྲད་བྱས། ཆེ་མཐོང་སྤྲད་བྱས་རེད་བ། སོ་སོ་སྤྱི་ཚོགས་ནང་ལ་འགོ་ཁྲིད་བཟོས་བཞག་མཁན། ད་ཁོང་རྣམ་པ་ཚོ་གི་གཅིག་སྒྲིལ་དང་བོད་རྩ་དོན་དང་། གཅིག་གི་སྡིངས་ཆ་གཅིག་ག་ཚོད་སྡིངས་ཆ་འདི་འདྲ་རག་འདུག་མཁས་པོ་སྙན་པོ་ཞུ་ཤེས་ཀྱི་འདུག་ཨ། ད་དེ་ཚོ་ལ་ཧ་ལས་ཡ་ཡོད་མ་རེད་འདུག་དེ་ཚོ་ལ། ཐོག་མར་བོད་ནང་ལོགས་ལ་རྒྱ་ནག་ཡར་སླེབས་ཡོང་དུས། དངུལ་གྱི་དང་ཡང་གཡུག་གི་གཡུག་གི་སླེབས་རེད་བ། དེ་ཚོ་དང་གཅིག་པ་གཅིག་རྐྱང་རེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། འགན་སྤྲད་བྱས་བདམས་བྱས་ཡ་འགོ་ཁྲིད་བཟོས་བཞག་མཁན། དེ་ཚོ་གི་སྤྱི་ཚོགས་དྲ་ལམ་ནང་ནས། སྤྱི་ཚོགས་སྡིངས་ཆ་འདི་འདྲའི་ནང་ནས། གཅིག་སྒྲིལ་དང་བོད་རྩ་དོན་སྒང་ལ་བཤད་ཡོང་དུས། འོ་ད། རྒྱ་ནག་བོད་ལ་བདག་དབང་། དངུལ་གྱི་བདག་དབང་གཡུག་གི་གཡུག་གི་སླེབས་རེད་ལབ་ཡ་འདི་ཚོ་དང་གཅིག་པ་གཅིག་རྐྱང་རེད་ད། ད་ཡང་འདི་ཞུ་དགོས་དུས་ཙམ་པ་རྣམ་པ་ཚོ་ཡག་པོ་མ་གཟིགས་པ་ཡིན་ན། ང་རང་ཚོ་1945 46་ཙམ་ནས་ཨེ་ཤི་ཡ་ལ་གོ་ར། རྒྱ་ནག་བྱས། ཨ་ནི་རྒྱ་གར། དེ་ཚོ་ནང་ལོགས་ལ་ཀོལ་ཌི་ཝར་ལབ་ཀྱི་ར་ཟིང་འཁྲུག་ཞེ་པོ་ཅིག་ལངས་རེད་དམག་མ་རེད་ད། རྒྱལ་ཁབ་སོ་སོ་སོ་ནང་ལོགས་ལ་ཟིང་འཁྲུག་ཞེ་པོ་ཅིག་ལངས་རེད། ད་ཡིན་ན་ང་ཚོ་གི་དགོངས་པ་ཡག་པོ་ཅིག་བཞེས་བྱས་ང་ཚོ་གཞོན་སྐྱེས་ཚོ་དམིགས་བསལ་གྱི་ཤེས་ཡོན་ཡོད་དེ་ངས། ད་ག་ནང་བཞིན་ང་དང་ང་འདྲ་བོ་ལོ་ཚད་སླེབས་དེ་ངས་ཚོ་གི་དགོངས་པ་བཞེས་དགོས་ཡ་གཅིག་ནང་ལོགས་ལ། སྐབས་དེ་དུས་རྒྱ་ནག་དང་རྒྱ་གར་གཉིས་ཀྱི་བར་དུ་ནང་ལོགས་ལ་ཅིག་དོག་པོ་བཟོས་དེ་ངས་ར་ཐད་ཀར་དམག་སྒང་ལ་ཡོང་མ་ཐུབ་ངས་དོག་པོ་བཟོས་དེ་ངས་རྒྱལ་ཁབ་གསུམ་བཟོས་ཡོད་རེད། འབྲས་ལྗོངས་བྱས་བལ་ཡུལ་བྱས་འབྲུག་སོང་ཙང་རྣམ་པ་ཚོ་འདུག་གཟིགས་བསྡད་པ་ཡིན་ན། བལ་ཡུལ་དང་ཨ་ནི་འབྲུག་གི་ཨ་ནི་ད་རྒྱ་གར་ཡིན་ན་ཀུ་ཊ་ནི་ཏི་ལབ་ཀྱི་རེད་བ། དབྱིན་ཇི་ཡིན་ན་ཌི་པི་ལོ་མེ་སི། ད་ང་ཚོ་བོད་སྐད་ཐོག་ནས་ཕྱི་བཤིག་གི་སྲིད་ཇུས་འཛིན་སྟངས། ཕྱི་བཤིག་གི་ཨ་ནི་འབྲེལ་བ་བྱེད་སྟངས་དེ་འདྲའི་སྒང་ལོགས་ལ་ར་ཞེ་པོ་ཅིག་ལས་ཤག་བསམ་བསམ་རེ་བ་ཅིག་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་ད་རྣམ་པ་ཚོ་གཟིགས་བསྡད་པ་ཡིན་ན། རྒྱ་གར་གྱི་འབྲས་ལྗོངས་ཡ་རྒྱ་གར་གྱི་ཁོངས་གཏོགས་ནང་ལ་བླུགས་ཐུབ་པ་དང་། སྐབས་དེ་དུས་ད་འབད་བརྩོན་མ་བྱས་པ་དེ་འདྲ་མ་རེད་ད། འབྲུག་གིས་རྒྱ་གར་གྱི་ས་བཀྲ་ནང་ལོགས་བླུགས་ཐུབ་ཡ་དང་། ཨ་ནི་བལ་ཡུལ་ཡང་རྒྱ་གར་གྱི་ནང་ལོགས་ལ་བླུགས་ཐུབ་ཡ་གི་འབད་བརྩོན་དེ་འདྲ་མང་པོ་ཞིག་གནང་ཡོད་རེད། ཡིན་ན་སྐབས་དེ་དུས་ཀྱི་བལ་ཡུལ་དང་འབྲུག་གི་ཕྱི་སྲིད་བློན་ཆེན་ཅིག་ཡོད་རེད་བ། ཕྱིའི་རྒྱལ་ཁབ་མཉམ་དུ་འབྲེལ་བ་བཞག་སྟངས་དང་ཕྱིའི་གི་རྒྱལ་ཁབ་མཉམ་དུ་ཆབ་སྲིད་འཛིན་སྟངས་ཅིག་དེ་དཔེ་མ་སྲིད་ཡག་པོ་རེད་ཤག་བསམ་གྱི་འདུག་དེ་འདྲས་ཀྱི་རྐྱེན་པས་ཀྱིས་སྐབས་དེ་དུས་ད་ག་རེ་ཟེར་བ་རེད། རྒྱ་གར་གྱི་བལ་ཡུལ་དང་འབྲུག་གཉིས་དེ་རྒྱ་གར་ཁོངས་གཏོགས་ནང་ལོགས་ལ་འདུས་མ་ཐུབ་རེད། སོང་ཙང་འདི་འདྲའི་བྱས་ནས་ལྟ་ཡོང་དུས་ཙམ་པ་ང་རང་ཚོ་ཨ་ནི་ནང་ལོགས་ལ་ཆུ་བཞི་སྒང་དྲུག་གི་གནས་སྟངས་ཡིན་ན་རེད། ད་ག་ནང་བཞིན་ད་དེ་གནས་ཚུལ་དེ་འདྲ་མང་པོ་ཅིག་ཡོད་རེད་རོ། ཆུ་བཞི་སྒང་དྲུག་ནང་ལོགས་ལ་གཅིག་གི་སྐབས་དེ་དུས་དངོས་གནས་དྲང་གནས་ཁོ་རང་ཚོ་གི་སྲིད་ཇུས་འཛིན་སྟངས་ཅིག་ཡོད་ར། དམག་གི་འཆར་གཞི་སྒྲིག་སྟངས་དང་། དམག་གི་གྲ་སྒྲིག་བྱེད་སྟངས་དང་། འདིའི་སྒང་ལོགས་ལ་ཇིན་ཙོང་ངོས་ནས་ཇིན་ཙོང་བྱེད་སྟངས་འདི་ཚོ་ཧ་ལས་ཡ་ཡག་པོ་རེད་འདུག་བ། སྐབས་དེ་དུས། ད་ཡིན་ན་སྟབས་མ་ལེགས་པ་གཅིག་ནང་ལོགས་ལ། ང་རང་ཚོ་ཕྱིའི་རྒྱལ་ཁབ་ཅིག་ག་རེ་ཟེར། ཕྱིའི་གི་མི་ཡོང་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཨ་ནི་གནོན་ཤུགས་ཅིག་སྤྲད་བྱས་ང་ཚོ་སྤྱི་ཚོགས་ནང་ལོགས་ལ། ད་དེ་ངས་1959་བོད་རང་བཙན་ཤོར་དགོས་ཡ་གི་རྒྱུ་མཚན་དེ་འདི་དང་འབྲེལ་བ་ཤུགས་ཆེན་པོ་ཞིག་འདུག་ཨ། ཁོང་ཚོ་དེ་འདྲའི་ཅིག་གི་བརྒྱུད་ནས་ང་རང་ཚོ་ནང་ཁུལ་རང་གི་ཨ་ནི་རྐང་པ་འཐེན་བྱས་ང་ཚོ་ཆབ་སྐད་བཤད་པ་དེ་འདྲ་མང་པོ་ཞིག་འདུག་ཨ། ཨེ་འདུག་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་ཨ་མདའ་གི་སོང་ཙང་དེའི་སྐབས་ཀྱི་ད་གང་ལྟར་ང་ཚོ་གི་ཌི་པི་ལོ་མེ་ཊིག་ལབ་པ་རེད་བ། ཕྱི་སྲིད་ཀྱི་སྲིད་ཇུས་འཛིན་སྟངས་དང་ཕྱི་སྲིད་ཀྱི་ཨ་ནི་ཅིག་གི་འབྲེལ་བ་བཞག་སྟངས་ཀྱི་འཐུས་ཤོར་གྱི་ཐོག་ནས་ཨ་ནི་ང་ཚོ་རྐྱེན་ཆག་སྒོ་མང་པོ་ཞིག་འཕྲད་བཞག་པ་འདི་ང་རང་ཚོ་2020་གི་འོས་བསྡུ་ནས་བཟུང་ནས་2020། 2026། དེའི་བར་དུ་ནང་ལོགས་ལ་ཏན་ཏན་ཁོ་ར་ལྷག་པར་དུ་ང་རང་ཚོ་མདོ་སྟོད་མི་མང་ངོས་ནང་ནས་ཨ་ནི་སློབ་སྦྱོང་དང་སློབ་གསོ་འདི་འདྲ་ག་ལེན་ཐུབ་མི་འདུག་བསམ་ས་རུ་ཅིག་དྲན་གྱི་ཡོད། སོང་ཙང་ད་ལྟའི་སྐབས་ནང་ལོགས་ལ་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་མདོར་བསྡུས་ནས་ང་ཚོ་ཅིག་ཁ་སྙན་པོ་དང་ཅིག་རྫིག་པོ་བཤད་བསྡད་མཁན་ལས་ཀྱི་སྣེ་མོ་བ་གི་འདི་ཚོ་གི་བྱེད་སྟངས་མ་ལྟ་བ་ཅིག་ང་རང་ཚོ་ནང་ཁུལ་ནང་ལོགས་ལ་ཅིག་ལྟ་བསྡད་པ་ཡིན་ན། ཨ་ནི་ང་རང་ཚོ་ནང་ཁུལ་ནང་གི་རྙོག་དྲ་དཀའ་ངལ་སངས་མ་ཐུབ་པ་ཅིག་ལ་ཨ་ནི་ཁ་སྦོམ་པོ་ཁ་རྫིག་པོ་ཨ་ནི་མཉམ་འབྲེལ་རྒྱལ་ཚོགས། ཡུ་རོ་པན་ཡུ་ནི་ཡན། ཨ་རི། ཀུ་ཝཌ་ལབ་མཁན་འདྲ་བོ་འདི་འདྲ་ད་འཛམ་བུ་གླིང་གི་ཚོགས་པ་ཆེན་པོ་འདི་འདྲའི་སྒང་ལོགས་ལ་ཨ་ནི་བོད་ཀྱི་རྩ་དོན་དང་བོད་ཀྱི་གནས་སྟངས་བཤད་ག་འགྲོ་ཡ་ལ་ང་ཚོ་ང་རང་ཚོ་བྱབ་ཆུང་རེད་འདུག་ཨ་བསམ་ཚོ་ངའི་ངོས་ནས་འདི་དྲན་གྱི་ཡོད་ད། ང་ཚོ་ཨ་ལ་དང་པོ་ང་རང་ཚོ་ནང་ཁུལ་གྱི་དཀའ་ངལ་དེ་ང་ཚོ་གི་ཁྱོན་ནས་སེལ་ཐུབ་ཡ་དང་ང་ཚོ་ནང་ཁུལ་གྱི་དཀའ་ངལ་དེ་ང་ཚོ་ཕར་ཡར་མར་སྒྲིག་ཐུབ་ཡ་དེ་འདྲའི་གལ་མི་འདུག་ཨ། སོང་ཙང་དེ་འདྲའི་ང་ཚོ་ནང་ཁུལ་གྱི་ལྟ་བ་ལངས་ཕྱོགས་ང་ཚོ་ནང་ཁུལ་གྱི་ཅིག་གི་དཀའ་ངལ་ཅིག་ཡོད་ར། དེ་ཚོ་ཞི་མ་འཇམ་བར་དུ་ནང་ལོགས་ལ་ད་མཉམ་འབྲེལ་རྒྱལ་ཚོགས་ཟེར་ན་འདྲ་འདུག་ཨ་རི་ཟེར་ན་འདྲ་འདུག་ད་ག་ནང་བཞིན་ཡུ་རོ་པན་ཡུ་ནི་ཡན། དེ་ནས་ཡ་ཀུ་ཝཌ་ལབ་མཁན་ཚོགས་པ་ཆེན་པོ། G7་ལབ་མཁན་ཚོགས་པ་ཆེན་པོ་དེ་འདྲའི་སྒང་ལོགས་ལ་བོད་ཀྱི་གནས་སྟངས་དང་བོད་ཀྱི་རྩ་དོན་ང་ཚོ་གིས་བཤད་པ་ཡིན་ན། ཁོང་ཚོ་གིས་ང་ཚོ་མདུན་ལ་ཉེན་ཁ་བྱེད་ཀྱི་རེད་མ་གཏོགས་དོན་དངོས་པོ་འདི་ལ་དེ་ལ་ཡང་དོ་སྣང་སྤྲད་བྱས་ལག་ལེན་འཁྱེར་གྱི་རེད་ཟེར་ན། འདི་དཀའ་ལས་ཁག་པོ་རེད་བསམ་ས་རོགས་ཅེས་ངས་འདི་དྲན་ཡོང་གི་ཡོད་ད། འོ་དེ་ཡིན་དུས་ཚང་མ་ལོག་གིས་ད་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་བསམ་ཚར་རོ་ཅིག་དྲན་གྱི་ཡོད་རེད་བ། འོ་དེ་འདྲ་རེད། གང་ཟེར་ན་ད་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་གསལ་པོ་ཞེ་པོ་ཅིག་མཐོང་གི་འདུག་བ། དཔེ་མ་སྲིད་རེད་བ། ཁ་གིས་བོད་ཀྱི་སྡིངས་ཆ་དེ་ཚོ་ག་སོ་འཛམ་བུ་གླིང་གི་སྡིངས་ཆ་གལ་ཆེན་པོ་སྐད་གྲགས་ཆེན་པོ་འདི་འདྲའི་སྒང་ལོགས་ལ་བོད་རྩ་དོན་སྒང་ལོགས་ལ་ཞེ་པོ་ཅིག་བྱེད་ཀྱི་ཞེ་པོ་ཅིག་རེད། བོད་རང་བཙན་གཅིག་རེད། ཡིན་རྒྱ་མིའི་གཉིས་གཉིས་ཀོ་ཀོ་ཙ་ཙ་ཀོ་ཀོ་རེད་ཟེར་བ། ཨ་ནི་ཁ་རྒྱག་པ་བཤད་འགྲོ་བསྡད་ཀྱི་འདུག་བ། དོན་དངོས་པོ་འདི་ལ་མི་ཚེ་ཧྲིལ་པོ་གཅིག་བོད་རྩ་དོན་སྒང་ལ་སྐྱེལ་བསྡད་མཁན་གང་ཟག་ད་དགོངས་པ་རྫོགས་བྱས་ཕུང་པོ་འཁྱེར་བྱས་ད་ཕུང་པོ་ད་རེ་དང་ནི་དང་པོ་ནས་ཅིག་གི་མེ་སྲེག་བཏང་ཚར། ད་དེ་འདྲའི་སྒང་ལོགས་ལ་སྡུག་སེམས་མཉམ་སྐྱེད་ཀྱི་ཚིག་གཅིག་དང་ཡི་གེ་གང་པོ་བྱས་སླེབས་ཀྱི་མི་འདུག་ཡ་མཚན་ཡ་ར། སོང་ཙང་འཛམ་བུ་གླིང་གི་མཉམ་འབྲེལ་རྒྱལ་ཚོགས་ཡིན་ན་འདྲ་འདུག་ཨ་རི་ཡིན་ན་འདྲ་འདུག་ཡུ་རོ་པན་ཡུ་ནི་ཡན་ཡིན་ན་འདྲ་འདུག་ཀོཌ་གི་ཚོགས་པ་ཡིན་ན་འདྲ་འདུག་ཇི་7་ཡིན་ན་འདྲ་འདུག་དེ་ཚོ་ཚང་མ་གིས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་དོ་སྣང་བྱེད་དགོས་པ་རེད་ད། ད་རེས་རྒན་ལྷག་བསམ་ཚེ་རིང་འདྲ་བོ་མི་གཅིག་རེད་བ། ཁོ་རང་བསྡད་པ་དང་མ་བསྡད་པ་དང་ཅིག་སྐད་ཆ་དེ་འདྲ་མང་པོ་བཤད་མི་དགོས་པ་བྱས། ཁོ་རང་གི་ཧྲིལ་པོ་གཅིག་ལྟ་བ་ལངས་ཕྱོགས་གཅིག་ཁོ་རང་གི་ད་ལྟ་བར་དུ་ནང་ལོགས་དགོངས་པ་མ་རྫོགས་བར་དུ་ནང་ལོགས་ལ་བོད་རང་བཙན་སྒང་ལོགས་ལ་ཨ་ནི་དགོངས་པ་བཞེས་བསྡད་མཁན་དང་ཕྱག་ལས་གནང་བསྡད་མཁན་གང་ཟག་དེ་འདྲས་ཅིག་རེད། ང་ཚོ་བོད་འཛམ་བུ་གླིང་གི་སྡིངས་ཆ་ག་པར་འགྲོ་བ་ཡིན་ན་བོད་རང་བཙན་དང་བོད་ཀྱི་དཀའ་རྙོག་གཅིག་གི་སྒང་ལོགས་ལ་ད་ཞེ་པོ་དགའ་བྱེད་ཀྱི་བྱས་བྱས་སྡིངས་ཆ་ཆེན་པོ་དེ་འདྲ་རག་འདུག་ད་ལྟ་ལས་ཀྱི་སྣེ་མོ་བ་དེ་འདྲ་མང་པོ་ཅིག་གིས་མང་པོ་གསུངས་བསྡད་ཀྱི་འདུག་ཁག་པོ་རེད། ཁག་པོ་རེད། རེད་བ། དེ་ཡིན་དུས་ད་རེས་ཡ་དངོས་གནས་དྲང་གནས་ད་བོད་མི་མང་གིས་དགོངས་པ་བཞེས་ཡ་རེད། ཁོ་རང་ད་རེས་ཡ་དགོངས་པ་རྫོགས་རྗེས་སྐུ་ལུས་མེ་སྲེག་བཏང་ཚར་རེད། ད་ལྟ་ཐུག་ཐུག་ནང་ལོགས་ལ་དངོས་གནས་དྲང་གནས་ལས་ཀྱི་སྣེ་མོ་བ་ཚོ་གིས་ཡིག་ཐོག་སྒང་ནས་དང་ངག་ཐོག་སྒང་ནས་གདུང་སེམས་མཉམ་སྐྱེད་ཀྱི་འདི་འདྲའི་གལ་སླེབས་ཀྱི་མི་འདུག་ང་ཚོ་ཚང་མ་གི་དམིགས་ཡུལ་གཅིག་རེད་བ། དབུ་མའི་ལམ་གྱི་ཐོག་ནས་བོད་ལ་ཨ་ནི་རྙོག་དྲ་ཅིག་ཞི་བདེ་ཅིག་བཟོས་ཐུབ་པ་ཡིན་ན་དམིགས་ཡུལ་དེ་རེད། རང་བཙན་གཙང་མའི་ངོས་ནང་ནས་བོད་ནང་ལོགས་ལ་ཞི་བདེ་ཅིག་ང་ཚོ་གིས་བསྐྲུན་ཐུབ་ཀྱི་ཡོད་ན། ང་ཚོ་ཚང་མ་གི་དམིགས་ཡུལ་གཅིག་རེད་བ། སོང་ཙང་ཨེ་འདྲའི་སྒང་ལོགས་ལ་ང་རང་ཚོ་གི་ལངས་ཕྱོགས་དང་ང་རང་ཚོ་གི་བསམ་བློ་བཏང་སྟངས་དང་ང་རང་ཚོ་གི་སྲིད་བྱུས་འཛིན་སྟངས་ཨེ་འདྲ་ཅིག་ཡོད་པ་ཡིན་ན། འཛམ་བུ་གླིང་མཉམ་འབྲེལ་རྒྱལ་ཚོགས། UNO། European Union། G7། ཀོཌ་ལབ་མཁན་འདི་ཚོ་ཚོགས་པ་ཆེན་པོ་འདི་ཚོ་གིས་བརྒྱ་བརྒྱ་བརྒྱ་ཐམ་པ། ལྷག་པར་དུ་རྒྱ་གར་ནང་ལོགས་ལ་རྒྱ་གར་གྱི་མཁས་དབང་ཆབ་སྲིད་པ་ཚོ་གིས་བརྒྱ་བརྒྱ་བརྒྱ་ཐམ་པ་ང་ཚོ་ལ་ཡ་དོ་སྣང་བྱས་བྱས་བསྡད་བསྡད་ཡོད་ད། ཁ་གིས་ཤེས་ཀྱི་མ་རེད་ཁོང་ཚོ། མི་ཚོ་འདི་འདྲ་རེད་བ། ཁོང་ཚོ་འདིའི་སྒང་ལོགས་སླེབས་ཡོང་དུས། ད་རེས་ཡར་འདུག་སྟ་བསྡད་ནས་ཨ་ནི་ཐད་ཀར་རྒྱང་སྲིང་ནང་སླེབས་བྱས། དངོས་གནས་སོ་སོ་སེམས་པ་ནང་ལོགས་ལ་འཁྱིལ་མ་ཐུབ་པ་དང་བཞུར་མ་ཐུབ་པ་དེ་ཚོ་གྲས་དེ་ཚོ་ཨ་ནི་དུས་རྟག་ཏུ་ང་རང་ངོ་དེབ་བེད་སྤྱོད་བཏང་བྱས་སྐད་ཆ་བཤད་དགོས་ངེས་གང་ཟག་ཅིག་ཡིན། ཁོང་ཚོ་ད་རེས་ཡིན་ན་སྐད་ཆ་འདི་བཞུར་མ་ཐུབ་པ་སོང་ཙང་ཨ་ནི་ཐད་གཏོང་འདི་བེད་སྤྱོད་བཏང་བྱས་ཐད་ཀར་རྒྱང་སྲིང་སྒང་ལ་སླེབས་བྱས་ང་རང་ངོ་དེབ་བེད་སྤྱོད་བཏང་བྱས་འདུག་སེ་ང་བཤད་བསྡད་ཀྱི་ཡོད། ཡང་བཤད་པ་འདི་ལ་ཡང་བཤད་སྟངས་མ་ཤེས་པའི་ཐོག་ནས་རེད་བ། ཨ་ནི་ལྷན་རྒྱས་ཚོ་ལ་ཐུགས་ལ་མ་ཕོག་པ་བྱུང་བ་ཐུགས་ལ་ཕོག་པ་བྱུང་བ་ཡིན་ན་དགོངས་སེལ་དང་སྦྲགས་ཅིག་དགོངས་དག་ཐུགས་བདེ་ཞུ་ཡ་ཡིན། ད་དེ་ལས་ལྷག་འཕྲོས་ཀྱི་ད་སྐད་ཆ་འདི་ཚོ་རྟག་པར་རེ་ཞིག་བོད་བསྟན་པ་ཆབ་སྲིད་གཉིས་དང་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་ཆབ་སྲིད་སྒང་ལོགས་ལ་ཨ་ནི་བཤད་བྱས་འགྲོ་བསྡད་པ་ཡིན་ན་ཅིག་དེ་འདྲའི་འདྲ་པོ་ཅིག་ཡིན་གྱི་རེད་བསམ་ས་རུ་ཅིག་དྲན་གྱི་ཡོད་རེད་བ། ད་ཡིན་ན་ད་རིང་ཡིན་ན་རྣམ་པ་ཚོ་ལ་ཡ་དྲན་གསོ་རང་ཡིན་རེད་བ། ཅིག་གི་སྐད་ཆ་ག་རེ་བཤད་དགོས་ཡོད་ན་སོ་སོ་གི་ཚོར་བ་བསམ་རྒྱུ་བཤད་ཀྱི་ཡོད། ཚོར་བ་བསམ་རྒྱུ་བཤད་ཡ་དེ་སུ་དང་སུ་ལ་ཡིན་ན་མི་གཅིག་ཡིན་པའི་ཆ་ནས་འཛམ་གླིང་སྡིངས་ཆ་འདིའི་ནང་ལོགས་ལ་རྒྱ་ནག་ཕར་ཕུད་བྱས། ཨ་ནི་ལྷོ་ཀོ་རི་ཡ། ནོར་ཐ་ཀོ་རི་ཡ་ཕར་ཕུད་བྱས་ཚང་མ་ལ་བཤད་ཡ་གི་ཐོབ་ཐང་ཅིག་ཡོད་ཡོད་འདུག་དེ་གི་ཨ་ནི་ལམ་ལུགས་ཀྱི་ཐོག་ནས་ངས་ཀྱི་ཚོར་བ་བསམ་རྒྱུ་བཤད་བསྡད་ཀྱི་ཡོད། ཨ་ནི་མི་རེ་ཟུང་ཅིག་དུས་རྟག་ཏུ་ངའི་ཚོར་བ་བསམ་རྒྱུ་བཤད་བསྡད་འདུག་ངས་གཞས་ཞབས་བྲོ་བཏང་བཞག་པ་དེ་འདྲའི་བརྙན་ཐུང་བླུགས་བཞག་འདུག་ག་བ་ལ་ཡིན་ནའི་ ཅིག་གི་མཚན་ཁྱད་མཚར་པོ་བྲིས་མཁན་དེ་འདྲ་འདུག་ཨ། ད་འདི་ཚོ་དྲན་འདི་ཚོ་དངོས་གནས་དྲང་གནས་ང་ཚོ་སྤྱི་ཚོགས་ནང་ལོགས་དུག་རེད་ད། ད་ཐད་ཀར་ཞུ་བས་ནི་རྒྱ་མི་སོ་པ་རེད་ཟེར་ནས་བཤད་བཞག་པ་ཡིན་ན་མ་འགྲིག་པ་ཡོད་མ་རེད། འོ་དེ་ཚོ་དྲན་ང་ཚོ་སྤྱི་ཚོགས་ཀྱི་དོ་སྣང་ཏན་ཏན་བྱེད་དགོས་རེད་བསམ་ཚོར་རོ་དྲན་གྱི་ཡོད་ད། ད་ག་རང་ཡིན། ཨ་ནི་ཚང་མ་ལོ་བླ་མས་སྐྱབས། སྐུ་ཚེ་རིང་ཚེ་རིང་། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།